ཐོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡང་ཆུ་ཚོད་ད་འདི་ཡོང་བརྙན་འཕྲིན་དེའི་བརྒྱུད་ནས་ཡང་བཀའ་མོལ་ཚིག་ཁ་ཤས་ཤིག་གང་ཞུ་འདོད་བྱུང་སོང་། གལ་ཆེ་ས་གང་མ་རེད། ད་ཡང་ཅིག་མ་ཞུ་ནས་ཅིག་འགྲིག་གི་མི་འདུག་རེད་བ། ཁོ་ཡང་མ་འོངས་པའི་གི་ཨ་ནི་སྐོར་ཨིན་ཇི་སྐད་ལ་རི་ཀོཌ་ནང་བསྡད་ཡ་གི་ཡང་ཁོ་སྐད་ཆ་ཞིག་རེད་བ། མི་ཕར་ཕྱོགས་ནས་ཧམ་པ་བཤད། མ་བིན་བཤད། ཨ་ནི་ལྕགས་སྡོང་བཏོན་ཡོང་དུས་སྒང་ལ་ཡང་དེ་ལ་བབ་པའི་ལན་ཅིག་མ་བརྒྱབ་ན། ཡང་མང་པོ་ཅིག་གིས་ཡང་དེ་འདྲ་རེད་བསམ་བསྡད་ཀྱི་ཉེན་ཁ་ཅིག་ཡོང་སྲིད་པ་རེད་བ། ཡོང་མི་སྲིད་པ་མ་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ངས་དེ་རིང་འདི་ཡང་ཁྱུག་ཙམ་ག་ཅིག་ལ་ཡང་ཡོང་ནས། བརྙན་འཕྲིན་དེའི་བརྒྱུད་ནས་ཡང་མང་པོ་ཅིག་ལ་ཡང་ང་རང་གི་དགའ་བོ་ཉེ་བོ་ཟེར་ན་མི་འདུག་གྲོགས་པོ་ཟེར་ན་མི་འདུག་ནམ་རྒྱུན་དོ་སྣང་བྱེད་བསྡད་མཁན་ཟེར་ན་མི་འདུག་དེ་གའི་མང་པོ་ཅིག་གིས་ནམ་རྒྱུན་ང་ལ་ཡ་ད་དེ་འདྲ་བྱེད་བཤད་རོགས་བྱེད་ཟེར་མཁན་མང་པོ་ཡོད་རེད། མི་མང་པོ་ཅིག་གིས་ད་འདི་ལ་ཡ་ད་ཅིག་ཁ་སོ་དེ་འདྲས་ཨ་ནི་གཟིགས་བསྡད་དུས་ཁོ་ལ་ཡང་དགོངས་པ་མང་པོ་ཅིག་འཁོར་སྲིད་པ་རེད་བ། ཁྱད་མཚར་བོ་དེ་འདྲ་འཁོར་སྲིད་ཀྱི་རེད་བསམ་གྱི་འདུག་ངའི་བསམ་པ་ལ་རེད་བ། ད་གང་ལྟར་ག་རེ་ཡིན་རུང་མིན་རུང་ཨ་ནི་ངས་གང་ལྟར་དེ་རིང་འདི་བཀའ་མོལ་ཚིག་ཁ་ཤས་ཅིག་ག་རེ་ཞུ་འདོད་བྱུང་ལབ་ཡིན་ན། ད་ལྟ་དེ་ཉིན་ཞག་ད་ལྟ་སུད་སི་གནས་སྡོད་ཨ་ནི་རེད་བ། ཨ་ནི་ཁ་སོ་རེད། མཁར་པ་ཟེར་མཁན་ཅིག་ཡོད་རེད། ཁོ་རང་ཡོངས་གྲགས་རྫ་ཆུ་ཁ་བ་རེད། རྫ་ཆུ་ཁ་བ་ཡིན་པ་ལ་ཡ་ཨ་ནི་ད་ནམ་རྒྱུན་དེ་ཅིག་ད་འདུག་བ། བརྙན་འཕྲིན་ལྟར་དུ་བཟོས་བསྡད་ཀྱི་འདུག་བ། ཨ་ནི་བརྙན་འཕྲིན་དེའི་བརྒྱུད་ནས་ཁོ་རང་ལ་ཡ་ད་ག་ད་དངུལ་རག་གི་ཡོད་པ་དེ་ད་ག་གསལ་པོ་རེད་འདུག་བ། ད་ཁོ་རང་གི་ཞུ་སྟངས་བལྟས་ན་ཁོ་རང་ལ་ཕར་རྒྱལ་ཚོང་པ་ལབ་དགོས་ཡ་ཅིག་རེད། ད་ཡིན་ནའི་ཁྱད་པར་ཟེར་གང་མི་འདུག་འདི་ངས་གང་འདི་ལས་རྒྱལ་ཚོང་པ་ཟེར་འདི་ཁྱེད་ཆོས་གང་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཁོ་རང་གི་རྒྱབ་སྐྱོར་བྱེད་བསྡད་ས་མི་ཅིག་ལ་ཡ་མི་དེ་གས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་བསྟན་བཤིག་རེད། རྒྱལ་བ་རིན་པོ་ཆེ་ལ་རྒྱལ་ཚོང་པ་རེད་ཟེར་བསྡད་ཀྱི་ཡོད་རེད། དེ་ཁྱད་པར་ཟེར་གང་མི་འདུག་རེད་བ། ཁོ་རང་གི་ནམ་རྒྱུན་པའི་སྙིང་གཏད་ས་བློ་བཀལ་ས་མི་དེ་ཚོ་གི་གྲོགས་པོ་དེ་ཚོ་གིས་ཁོ་ནི་རྒྱལ་བ་རིན་པོ་ཆེ་ལ་རྒྱལ་ཚོང་པ་རེད། བསྟན་བཤིག་རེད་ཞུ་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཁ་ལབ་ཐུབ་ཀྱི་ཡོད་མ་རེད་རེད་བ། ད་ང་འདྲ་བོ་ཞིག་མི་ཐམས་ཅད་ལ་རྒྱལ་ཚོང་པ་ལབ་ན་ཁྱད་པར་ཟེར་གང་མི་འདུག་རེད་བ། ད་ག་ད་དོན་དག་ཡིན་ངེས་འདི་རེད། སྐད་ཆ་འདི་མ་བབས་ས་འདི་ཁྱེད་རང་གིས་ཞིབ་འཇུག་ཞིབ་པོ་བྱས་ནས་བཤད་ཀྱི་ཡོད། ཞིབ་འཇུག་ཞིབ་པོ་བྱས་ཡིན་གསུངས་སོང་བ། ངས་ད་ཁྱེད་རང་པའི་ལོ་གཅིག་ནང་ལ་རྦད་དེ་ནི་ག་ད་ཅིག་ཡུ་རོ་97དང་ཨ་ནི་ཅིག་ཆུ་ཚོད་2000ག་ཚོད་མ་ཤུ་ཤུ་ཤེས་སོང་། དངུལ་ཞེ་པོ་བཟོ་གི་རེད། དེ་ནས་དངུལ་བཟོ་གི་ཡོད་པའི་ཞིབ་འཇུག་གནང་ཡོད་ན། རེད་བ། ཡུ་ཊུབ་ཀྱིས་དངུལ་དེ་འདྲ་སྤྲད་བཞག་ཁོ་ལ་དངུལ་དེ་འདྲ་སྤྲད་པ་རེད་ཟེར་ཁྱེད་རང་དེ་ལ་ཞིབ་འཇུག་གནང་པས། དངུལ་དེ་འདྲ་སྤྲད་ཡོད་རེད། ཁོ་ལ་དེ་འདྲ་ཅེག་དེ་འདྲ་དེ་འདྲ་སྤྲད་བཞག་ཟེར་དུས་པུ་རུབ་ག་རེ་ཡོད་ཁྱེད་རང་ལ་ཡ། ཁྱེད་རང་ལ་ཡ་དཔང་རྟགས་དེ་ག་རེ་ཡོད། མི་འདུག་བ། འོ་དང་པོ་དེ་ཅིག་བཟོ་བར་ཁྱེད་རང་ཞིབ་འཇུག་བྱས་མེད་པའི་རྟགས་རེད་བ། དཔང་རྟགས་གང་ཡང་མི་འདུག་བ། དངུལ་བཟོ་གི་ཡོད་རེད་ལ་ཚོད་དཔག་ཚོད་དཔག་བྱས་ཏེ་ཁྱེད་རང་བཤད་བསྡད་རེད་མ་གཏོགས་ཅིག་གིས་ཁོས་དངུལ་བཟོ་གི་ཡོད་རེད། དེ་དངུལ་བཟོས་པའི་གི་དཔང་རྟགས་ག་རེ་ཡོད་རེད། ཁོ་ཚོ་གིས་དངུལ་སྤྲད་པའི་ཁྱོད་ལ་དཔང་རྟགས་ག་རེ་ཡོད་རེད། སྐད་ཆ་དེ་ཞིག་བསྟན་དགོས་རེད་བ། ལུང་པ་འདིའི་ནང་ལ་དངུལ་དེ་འདྲའི་ཀམ་པ་ནི་ཆེན་པོ་ཅིག་གིས་དངུལ་སྤྲད་ཀྱི་ཡོད་ན་འདི་ལ་མ་བི་བྱེད་ས་ཡོད་མ་རེད་བ། ཁོ་ཅེག་དང་བེ་ལེན་སི་ཚང་མ་འགྲོ་དགོས་རེད་བ། ཕ་ནས་ཀྱིས་སྟོན་ཡོང་དགོས་རེད་བ། འདི་ཁྱེད་རང་ཞིབ་འཇུག་བྱས་མི་འདུག་བ། གཅིག་འདི་རེད། འདི་ལ་ངས་ལན་འབད་བརྩོན་ཞུ་གི་མེད་རེད་བ། འོ་ད་ངའི་ངོས་ནས་འདི་འདྲའི་ཅིག་ལ་དངུལ་སྒོར་མོ་7000ཐབས་ཆག་ཅིག་ལ་ཡ་སྟོང་ཕྲག་ཁ་ཤས་ཤིག་7000ཁ་ཁན་མ་རེད། ཌོ་ལར་7000ཁ་ཁན་མ་རེད། རེད་བ། དེ་འདྲའི་ཅིག་ལ་ཡ་བལྟས་ནས་ཨ་ནི་ཅིག་དུས་ཚོད་འཕྲོ་བརླག་བཏང་ནས་རྒྱབ་ཆུང་རྒྱབ་ཆུང་རེད་རེད་བ། དེ་རེད་བ། ངས་དེ་ནམ་རྒྱུན་ནས་ངས་གཟིགས་འདུག་བ། དྲང་བདེན་ལ་རྒྱབ་སྐྱོར་བྱས་ནས། ག་ད་ངས་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡ་ཁ་གཏད་བཅག་མཁན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། ད་རིང་ཁྱེད་རང་གིས་ངའི་དེ་ངའི་མིང་བཏོན་ནས་ཞུ་དགོས་ཡ་རྒྱུ་མཚན་དེ། ཁྱེད་རང་སྤྲུལ་སྐུ་ངའི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལ་ཡ་ཁ་གཏད་བཅག་ཙང་ཁྱེད་རང་དེ་རྣ་བ་མ་འགྲོ་བ་རེད་བ། སྐད་ཆ་འདི་རེད་བ་ད། རེད་བ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་མཁན་རེད། པའི་རྒྱུ་གི་དགོངས་པ་ཆ་ཚང་རྟོགས་ཡོད་ཟེར་ནས་ཁོས་རྟོགས་ཡིན་རྟོགས་ནས་ཨ་ནི་པའི་རྒྱལ་བ་རིན་པོ་ཆེ་པའི་བསྟན་པ་བཤིག་མཁན་རེད། བསྟན་པ་བཤིག་མཁན་གྱི་བཟོ་མཁན་གྱི་སྟ་རེ་རེད་ཟེར་མཁན་འདི་ཞུ་མཁན་འདི་ཁོ་རེད་བ། འདི་ལ་ཡང་ང་ཚོས་དེ་འདྲ་ཞུས་ཙང་ཁྱེད་རང་ད་སེམས་ལ་ཡང་ཕོག་ནས་ཁྱེད་རང་ལ་ཕོག་པ་རེད་བ། སྡོང་རྒྱ་མི་ལ་ཞུ་ག་ཚོད་ཟེར་རྒྱུ་མ་རེད། རླུང་མི་ལ་ན་སྡོང་རྒྱ་ཁྱི་ལ་ཞུ་ཟེར་རྒྱུ་བ། སྐད་ཆ་འདི་རེད་བ། ཁྱེད་རང་ཞེ་སྡང་འདི་དང་དོན་དག་འདི་རབ་ཆགས་འགྲོ་བྱེད་ཀྱི་འདུག་བ། གང་ལྟར། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་མཁན་རེད་ཞུས་ནས་པའི་ཡོངས་གྲགས་ད་འདི་ད་པའི་ཁྱོན་ནས་ད་གདན་ས་གསུམ་ནས་གཙོས་པའི་རྒྱུད་གྲྭ་སྟོད་སྨད་ད་ག་ནང་བཞིན་ད་དགོན་པ་ཆེ་ཆུང་ད་ག་ནང་བཞིན་ད་ང་ཚོ་མི་མང་ཚང་མས་ཀྱི་ཁ་གཅིག་གྲགས། གང་ལྟར་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་ནོར་སོང་ཟེར། ད་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་ནས་ལ་དྭགས་མོན་ཚང་མ་ནས་བཅས་པ་ནས་གང་ལྟར་ཨོ་རྒྱན་སྟོབས་རྒྱལ་ལ་ཡ་གང་ལྟར་ད་འགྲིག་མ་སོང་ཟེར་ནས་ཞུས་ཡོད་རེད། དེ་འདྲའི་འགྲིག་མ་སོང་ཞུ་ས་གཅིག་ལ་ཡ་ཁྱེད་རང་གིས་དེ་རྒྱབ་སྐྱོར་བྱེད་ཀྱི་འདུག་བ། བྱས་ཙང་ངས་ཁ་སང་བརྙན་འཕྲིན་ཐ་མ་དེ་ན་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་གི་འགྲེལ་པ། འགྲེལ་པ་སྒྲོན་གསལ། འགྲེལ་པ་སྒྲོན་གསལ་གྱི་ནང་ལ། རང་གི་ད་འགྲེལ་པ་སྒྲོན་གསལ་ནང་ལ་ཡ་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་། ད་ལྟའི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དེ་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་ཆགས་བསྡད་ཡོད་རེད། དེ་འདྲའི་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་ལ་ཡ་མཚན་སྨད་ཞུ་མཁན་མི་གཅིག་ལ། བཟའ་བཏུང་ཡིན་ན་ཡང་མཉམ་དུ་མ་བྱེད་ཅེས་དེ་འདྲ་གསུངས་འདུག་བ། བྱས་ཙང་ངའི་ངོས་ནས་ཉི་མ་ད་རིང་ནས་བཟུང་སྟེ་ཟེར་མི་འདུག་ཉི་མ་དེ་དུས་ནས་བཟུང་སྟེ་ངས་གང་ལྟར་མི་ཁྱེད་རང་ཚོ་ལ་དེ་འདྲའི་འོ་ཨོ་རྒྱན་སྟོབས་རྒྱལ་ཡིན་ད་ཡིན་མི་ཁྱེད་རང་ཚོ་ལ་ཚོ་མཉམ་དུ་ལ་ངས་བཟའ་བཏུང་བྱེད་ཀྱི་མ་རེད། ངའི་དམ་བཅའ་འདི་རེད། མཁྱེན་སོང་ཨ། འདི་ཧ་གོ་བ་བྱེད་ཤིག་ངས་ཡིན་པའི་རྒྱུ་མཚན་ག་ཅི་ནས་ཞུ་དགོས་ད་ག་ཞུ་གི་ཡོད་མ་རེད། རེད་བ། ཁྱེད་རང་ཚོ་ལ་འདི་ཚོ་དེ་གི་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུ་མཁན་མཉམ་དུ་ལ་དཔུང་སྒྲིག་བྱས་ནས་འདི་ཁ་གཏད་བཅག་ཡིན་ན་མར་མི་མང་ལ་རྟགས་རྒྱག་ད། ཁ་གཏད་བཅག་ཡོང་གི་རེད་བ། ཧ་ལས་པའི་རྒྱབ་ལྗོངས་རེད། ཧ་ལས་པའི་ཐབས་ཆག་རེད། མཁྱེན་སོང་ཨ། དེ་འདྲ་ཡིན་དུས་སྒང་ལ། མི་དེ་ཚོའི་རིགས་ལ་ཡང་སྔས་མ་ངས་དོལ་རྒྱལ་བསྟེན་པའི་སྐབས་དུ་དོལ་རྒྱལ་གྱི་བསྟེན་མཁན་ཚོ་ལ་སྐབས་དུ་ངས་བཤད་བསྡད་ཀྱི་ཡོད། རེད་བ། དོལ་རྒྱལ་བསྟེན་མཁན་གྱི་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་མཚན་སྨད་ཞུ་སྐབས་དུ་ངས་ད་ག་རང་ཞུ་ཡོད་བྱུང་། ད་མི་ཁྱེད་རང་ཚོ་ལ་འདི་ཚོ་ཡིན་ད་ཡིན། རེད་བ། ལྷག་འདི་ཚོ་ཡིན་དུས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་གཅིག་གི་མཚན་སྨད་ཞུ་ཡོང་དུས་སྒང་ལ། འདི་གི་འདི་ལ་ཡང་ཁ་གཏད་བཅག་ཡ་མཚམས་བཞག་ནས་འདི་མཉམ་དུ་ལ་དཔུང་སྒྲིག་བྱས་ནས་མར་ད་ང་ཚོ་ཁ་གཏད་བཅག་ཡོང་གི་འདུག་ཨ་མི་མང་ལ་མ། འོ་འདི་ཁྱེད་རང་དཔེ་མི་སྲིད་རྒྱབ་ལྗོངས་ཡིན་པའི་རྟགས་འདི་རེད་ད། མཁྱེན་སོང་ཨ། ཁྱད་པར་མི་འདུག་ང་ཚོ་རྒྱ་ཚོང་གི་ཞུས་ན་ཁྱད་པར་ཁྱོན་ནས་མི་འདུག་ཚིག་སྐམ་པོ་གཅིག་གིས་གནོད་ཡ་ཡོད་མ་རེད། མཁྱེན་སོང་ཨ། ཁྱེད་རང་ཞིབ་འཇུག་བྱས་ཡོད་གསུང་གི་འདུག་ཨ། ད་ཞིབ་འཇུག་འདི་ཞིབ་འཇུག་མཐིལ་ཕྱིན་པ་ཁྱེད་རང་གནང་རོགས་བྱེད། ངས་ག་ཚོད་ལུང་འདི་མར་དྲངས་ཡོད། ཧ་མ་གོ་ན་འདུག་སྐད་ཆ་དྲི་རོགས་བྱེད། ང་ཚོ་ལས་ཆོས་འཁོར་ཐོན་མི་འདུག་ཁྱེད་རང་ཆོས་འཁོར་མ་ཐོན་མཁན་ཅིག་ཁྱེད་རང་རེད་འདུག་བ། གཅིག་པ་རེད་འདུག་བ། ཨ་ད་མི་ལ་ཡ་ཆོས་འཁོར་མ་ཐོན་ཞུ་ཤེས་ཀྱི་འདུག་བ། ང་ཚོ་ཡིན་ན་སྤོབས་པ་ཡོད། ང་ཚོ་ཨ། ཁོ་ཆོས་འཁོར་ཐོན་མེད་པ་ཡིན་ན་གང་ལྟར་གདན་ས་གཅིག་ལ་བསྡད་པའི་སྐབས་ལ་ཡ། ཁྲ་ཐག་ཐག་བྱས་ནས་བསྡད་ཡོང་པ་ཡིན། སློབ་སྦྱོང་བྱས་ནས་ཡོང་པ་ཡིན། ང་ཚོ་ཨ། གང་དྲག་དྲག་བྱས་ནས་གང་ལྟར་རྗེས་ལུས་མ་ཐེབས་བཞིན་བསྡད་ཡོང་། མཁྱེན་སོང་ཨ། འོ་དེ་ཁུངས་མ་འཁྱོལ་བའི་གང་མེད། མཁྱེན་སོང་ཨ། གཅིག་དེ་ཡིན། གང་ལྟར་གལ་ཆེ་ཤོས་དེ། ད་ལྟའི་དུས་ཚོད་འདི་ལ་ཡང་ངས་ནམ་རྒྱུན་རྟག་པར་ཞུ་དགོས་ཡ་དེ། བོད་དོན་བདེན་མཐའ་གསལ་ཡ་གི་གསལ་མཁན་གྱི་གནམ་ས་འདིའི་བར་ལ་མི་གཅིག་རེད། རྒྱལ་དབང་སྐུ་ཕྲེང་10་པ་ཆེན་པོ་མཆོག་རེད། འདི་ལ་ཡང་མཚན་སྨད་ཞུ་མཁན་མི་དེ་གིས་བོད་མིའི་རྩ་དོན་ལ་གནོད་པའི་གི་ལས་ཀ་བྱེད་ཀྱི་ཡོད་རེད། རྒྱལ་ཚོང་པ་ལས་ལྷག་རེད་དེ་མི་དེ། བོད་མིའི་རྩ་དོན་ལ་གཏོར་བཤིག་བཏང་མཁན་ཆགས་ཀྱི་ཡོད་རེད། སྐད་ཆ་འདི་རེད། ངས་སྐད་ཆ་ཞུ་དགོས་ཡ་དེ། དེ་འདྲས་ཅིག་ཞུ་གི་ཡོད་ཙང་། མི་དེ་འདྲས་ཅིག་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་དེ་འདྲས་ཅིག་ལ་ཁྱེད་རང་རྒྱབ་སྐྱོར་བྱེད་ཡོང་དུས་སྒང་ལ། ད་ཁྱེད་རང་ག་པར་སླེབས་སོང་། ཁྱེད་རང་ཡིན་ན་སེམས་ནང་ལ་སྤོབས་པ་ཅིག་ག་པར་སླེབས་ཀྱི་འདུག་ཁ་བདེ་པོ་བཤད་ཀྱི་སྤོབས་པ་སླེབས་ཀྱི་འདུག་པས། མར་ཐོན་བྱས་གདོང་པ་སྟོན་ཡ་ནུས་ཡ་དེ། ཁྱེད་རང་ངོ་ཚ་གི་མི་འདུག་པས། སོ་སོ་ལ་མིང་དགོས་དེ་སོ་སོ་ཕ་ཡུལ་གཅིག་པ་ཐུག་དུས་སྒང་ལ་བོད་གཞུང་གལ་ཆེན་པོ། བོད་མིའི་སྒྲིག་འཛུགས་གལ་ཆེན་པོ། རེད་བ། ངས་བོད་མིའི་སྒྲིག་འཛུགས་ཀྱི་འགྲིག་གི་མི་འདུག་ཟེར་གྱི་ཡོད་མ་རེད། ནམ་རྒྱུན་ཁྱེད་རང་གོ་སྟངས་ནོར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཟེར་མཁན་བསྡད་དགོས་རེད། བོད་མིའི་སྒྲིག་འཛུགས་ཟེར་མཁན་དེ་ཧྲ་ཏག་ཏག་དགོས་རེད། བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་ཡོང་ཡ་ལ་དམངས་གཙོ་ཀ་བ་གསུམ་བཙུགས་ཡོད་རེད། ཤེས་སོང་ཨ། ཁྲིམས་ཞིབ་ལྷན་ཚོགས་ཀྱིས། ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་གཏན་འབེབས་བྱས་པའི་འདི་ལ་འདི་གི་ད་ག་ཚོད་རེད། འཛིན་སྐྱོང་གིས་འདི་ལག་ལེན་བསྟར་དགོས་ཀྱི་ཡོད་རེད། འདི་ལག་ལེན་ཏག་ཏག་ཅིག་མ་བསྟར་ན་ཏག་ཏག་འགྲོ་གི་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་གིས་ཁྲིམས་ཞིབ་ཁང་ཡང་རྒྱ་མི་སོ་པ་བཟོས་སོང་ཨ། འདི་ལ་ཧ་ལས་ཀ་མི་འདུག་བ། ཁྱོད་ཚོ་ཤེས་ཡ་རྒྱ་མི་སོ་པ་རྒྱ་མི་རྒྱལ་ཚོང་པ་ཧ་ལས་ཀ་མི་འདུག་བ། ཁྱོད་ཚོ་རྒྱལ་ཚོང་པ་ཟེར་ཡ་དེ་ལ། ཁྲིམས་ཞིབ་ཁང་རྒྱལ་ཚོང་པ་ཆགས་ཚར་བ་ཁྱོད་ཚོ་ཡིན་ན་ད། རེད་བ། བོད་མིའི་སྒྲིག་འཛུགས་ཁྲིམས་ཤོར་བཅུག་རེད་བ། སྲིད་ག་ད་བོད་མིའི་གི་སྲིད་སྐྱོང་ཁོ་ཚོ་ཁྲིམས་ཤོར་རེད་བ། དེ་ཡི་ཁྲིམས་ཞིབ་ཁང་ཁྱེད་རང་རྒྱལ་ཚོང་པ་ཟེར་གྱི་ཡིན་པས། བསམ་བློ་ཡག་པོ་བཏང་ནས་སྐད་བཤད་ད། རེད་བ། ཁྱེད་རང་ང་ལ་ཡ་ཞིབ་འཇུག་ཞིབ་པོ་བྱས་ཡོད་ཟེར་པས། དེ་ནས་པས་ཊི་བེ་ཊན་ཀི་ཅན་བོད་གཞུང་གི་ཊི་བེ་ཊན་ཀི་ཅན་ཉོས་པ་རེད། རེད། ཟམ་གདོང་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་ཀྱི་སྐབས་དེ་དུས་ཀྱི་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཁོང་གི་ཡོད་བསྡད་པའི་གི་སྟབས་དཔལ་འབྱོར་སྡེ་ཚན་མ་ལག་བྱས་པ་བཙོང་གི་ཡོད་ལབ་རེད། བཙོང་དུས་ག་ལ་འདུག་བ། ཚང་མ་ལས་ལབ་རེད། ང་ཚོ་ཉོས་པ་རེད། ཉོས་ནས་ཁྱེད་རང་གི་རྩིས་ཚང་ཡོད་མ་རེད་ཞུས་སོང་བ། རྩིས་ཚང་ཡོད་ཁྱེད་རང་ཞིབ་འཇུག་གནང་མི་འདུག་བ། རྩིས་ཚང་དང་མ་ཚང་ཟེར་ཡ་དེ་ཁྱེད་རང་དཔལ་འབྱོར་ལས་ཁུངས་ལ་བཀའ་འདྲི་ཞུས། སྤྱི་འཐུས་ལ་བཀའ་འདྲི་ཞུས། རྩིས་ག་རེ་ཚང་མི་འདུག་རྩིས་ག་བ་ཚང་མི་འདུག་རྩིས་ག་ཚོད་ཆད་ཤག་རེད་བ། འདི་ཁྱེད་རང་ཞིབ་འཇུག་གནང་མི་འདུག་བ། ཞིབ་འཇུག་གནང་ཡོད་པས་འདི། ཞིབ་འཇུག་གནང་མེད་པའི་རྟགས་གཅིག་འདི་རེད། བྱས་ཙང་ཁྱེད་རང་ཁ་བདེ་པོ་ཞུ་ད་ག་སེ་མར་ཐོན་བྱས་པའི་ཤོག་གུ་ཞིག་ལག་པ་ལ་འཁྱེར་བྱས་ཁ་བདེ་པོ་ཞུ་བཤད་ཀྱི་འདུག་བ། དོན་དག་ཡིན་ཁྱེད་རང་སྙིང་ན་དགོས་ཡ་རྒྱུ་མཚན་འདི། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་བྱེད་སྟངས་འགྲིག་གི་མི་འདུག་ཟེར་ཡ་འདི་གི་དོན་དག་ལ་ཁྱེད་རང་ད་སྙིང་ན་ད་མ་ད་ལུག་ཡོང་དགོས་རེད་བ། ད་ཁྱེད་རང་བསྡད་ཐུབ་ཀྱི་ཡོད་མ་རེད་བ། སྐད་ཆ་འདི་རེད་བ། ཨོ་ཁེ། ཞིབ་འཇུག་གནང་མི་འདུག་བ་འདི་ལ་ཡ། ད་ཁྱེད་རང་ཁ་སང་ངའི་ཕ་དམ་པ་ཤི་བ་རེད་དོན་དུ་བྱས་ནས་བཤད་སོང་བ། ཕ་ད་འདོད་ཀྱི་ཕ་དམ་པ་དམ་པ་ལབ་ཀྱི་འདུག་བ། ད་ཁྱེད་རང་ད་ལྟ་ཞུ་ད་ཞུ་ཡང་བས་ཡང་ཞེ་ས་ཡིན་པའི་སྐད་ཆ་རེད་བ། ཤེས་ཀྱི་མི་འདུག་བ། ཁ་སང་ཁྱེད་རང་སྐད་ཆ་གོང་མ་ག་རེ་བཤད་རེད། ཕ་དམ་པ་རེད་ཤི་ཚར་རེད་དོན་དུ་བཤད་ནས་རྣམ་ཤེས་ཡིན་ན་བས་བསྡད་འདུག་མ་བཤད་སོང་བ་ཁྱེད་རང་། དེ་འདྲ་བཤད་སོང་། མི་ཚང་མ་གད་མོ་ཤོར་ཡ་བཤད་སོང་ང་སྐད་ཆ་འདི། ངས་ངོ་ཤེས་པ་ཚང་མ་ཁྱེད་རང་གད་མོ་ཤོར་བ་ད་ཁྱེད་རང་ལ་ཡ། ངས་པཱ་ལགས་ངོ་ཤེས་མཁན་ཚང་མ་ལ་གད་མོ་ཤོར་ནས་པཱ་ལགས་ཁ་པར་བཏང་ནས་ཁྱེད་རང་བསྡད་ཡོད་མེད། ཁྱོད་ཤི་ཚར་ཞིག་ཟེར་གྱི་འདུག་ད་མི་གིས་ཨེ་འདྲ་བཤད་མཁན་བྱུང་སོང་ང་། འདི་ཁྱེད་རང་ཞིབ་འཇུག་མ་བྱས་པའི་རྟགས་ཤིག་རེད་བ། འོ་སྐད་ཆ་འདི་རེད། ངས་མང་མང་པོ་ཞུ་ཉིད་ཞུ་འདོད་མེད། ཁྱེད་རང་ལ་མི་ཁྱེད་རང་ཚོ་འདི་ཚོ་དང་ཆོ་ཡོད་མ་རེད། ཡིན་ནའི་ངའི་གི་ནམ་རྒྱུན་དམ་བཅའ་ག་རེ་ཡོད་ཟེར་ན། མ་དྲང་པ་མ་རངས་པ་བྱས་ནས་ཁ་བདེ་པོ་བཤད་ནས་མ་གདོང་པ་ལྕགས་གདོང་སྟོན་ཡོང་མཁན་འདི་ཚོ་ལ་ངས་ཚང་མ་ལ་ཁ་གཏད་བཅག་གི་ཡོད། མགོ་སྲིད་སྐྱོང་ནས་ཁ་གཏད་བཅག་གི་ཡོད། མ་བིན་བཤད་མཁན་ཚོ་ལ་ངས་སྒུར་གི་མ་རེད། ནམ་ཡང་སྒུར་གི་མ་རེད། ད་ཁ་གཏད་བཅག་གི་རེད། ངས་ག་བ་གཏུགས་ནས་ངས་ཉིན་མཚན་ག་བ་འགྲོ་དགོས་བལྟས་དགོས་བྱས་ན་ངས་སྤྲད་གི་རེད། འདི་ལ་ངས་ཁ་གཏད་བཅག་གི་རེད། ཁྱེད་སོང་ཨ། ཁྱེད་རང་དཔའ་བློ་ཁོག་ཡོད་ན་མར་ཐོན་བཤད་ཤོག་རྒྱུ་མཚན་བཤད་ཤོག་ཁྱེད་རང་དྲང་ཤོག་ འདི་དེ་ལ་ཁ་གཏད་བྱས་པ་ངས་བཅག་གི་རེད། མཁྱེན་སོང་ཨ། ཁྱེད་རང་འདི་མ་བསམ་ཨ། ངས་ཁ་ཁ་འདི་གི་རྩ་བ་ཉིད་ནས་མ་བསམ་ཨ། ད་འདི་ནམ་ཡང་འདི་མགོ་ང་ནམ་ཡང་མགོ་སྒུར་གི་མ་རེད་ད། མི་མ་བིན་དང་ཁྲམ་པ་བཤད་མཁན་ལ་ནམ་ཡང་མགོ་སྒུར་གི་མ་རེད་ངས། མཁྱེན་སོང་ཨ། ངས་ག་ད་སྡུག་རུས་སྤེལ་གི་རེད། ངས་མཛུབ་གུ་བཙུགས་ཡོང་གི་རེད། ག་བ་ཡིན་ན་ངས་བཙུགས་གི་རེད། ངས་འདི་ངས་གི་ནམ་རྒྱུན་ནས་ངས་དམ་བཅའ་འདི་སེམས་བསྡད་ཀྱི་ཡོད། མཁྱེན་སོང་ཨ། འདི་ང་རྩ་བ་ཉིད་ནས་འོ་ད་ང་ད་ག་མི་མ་བིན་བཤད་མཁན་ཅིག་ལ་མི་ཁྲམ་པ་བཤད་མཁན་ད་ག་སྐད་ཆ་ཆོ་ལོ་མོ་ལོ་བཤད་ནས་མ་ཐོན་ཡོང་མཁན་ཅིག་ལ་ཧ་རྫིག་མདོག་ག་ཚོད་རྫིག་པོ་མོ་ག་ཚོད་བཤད་ཤེས་ན། འདི་ལ་ངས་ནམ་ཡང་མགོ་སྒུར་གི་མ་རེད་ད། ད་ལྟ་ངས་མཇིང་པ་མཇིང་པ་ཞག་རྩི་བྱུག་གི་རེད་ངས་དེ་ལ། མཁྱེན་སོང་ཨ། ཁྱེད་རང་འདི་མཁྱེན་པ་བྱེད་ཤིག་སྐད་ཆ་འདི་རེད། གང་ལྟར་ངེད་ཀྱིས་སྲིད་སྐྱོང་གི་འགོ་ཁྲིད་པའི་བཀའ་ཤག་གི་ལས་ཀ་བྱེད་སྟངས་འགྲིག་མ་སོང་ཟེར་ནས་ངས་ནམ་རྒྱུན་ནས་ངས་ཞུ་བསྡད་རྒྱུ་མཚན་མང་པོ་ཡོད་རེད། འདི་ང་གཅིག་པོ་མ་རེད། འདི་མི་མང་མང་པོ་ཅིག་གི་བསམ་བློ་ཡོད་རེད། ལྕགས་སྡོང་བཏོན་ནས་ལྕགས་སྡོང་བཏོན་ཅིག་ཧམ་པ་བཤད་ནས་མ་བིན་བཤད་པ་དེ་སུ་གཅིག་གིས་འཁྱེར་ཐུབ་ཀྱི་མ་རེད། མཁྱེན་སོང་ཨ། ད་ད་རིང་ཆ་བཞག་པ་ཡིན་ནའི། མ་གཞི་ད། སྤྱི་འཐུས་གཅིག་གིས་གསུངས་ཚར། གསལ་པོ་ཞིག་གསུངས་སོང་མ། རྒྱུ་མཚན་དང་སྦྲགས་ནས་ལུང་དང་བཅས་པ་སྦྲགས་ནས་གསུངས་ཚར་སོང་། རེད་བ། ཁྱེད་རང་ང་ལ་ཡ་ད་བོད་མིའི་སྒྲིག་འཛུགས་ལ་ཁ་བཏང་གི་རེད་བཤད་སོང་ཨ། ཁ་བཏང་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཟེར་མཁན་བསྡད་དགོས་རེད། བོད་མིའི་སྒྲིག་འཛུགས་ལ་ཡ་མི་མང་གིས་བསྐོས་བཞག་པའི་དམངས་གཙོའི་གི་ལས་འགན་དེ་མི་མང་གི་ལས་འགན་འཁྱེར་གྱི་ཡོད་མ་རེད། དམངས་གཙོ་གི་དེ་སྐྱོན་བརྗོད་མ་བྱས་ན། དེ་ལ་ཡ་སྐྱོན་བརྗོད། མགོ་ལ་བསྡད་མཁན་གྱི་བཀའ་ཤག་གི་མགོ་ལ་བསྡད་མཁན་གྱི་སྒྲིག་འཛུགས་མགོ་ལ་བསྡད་མཁན་གྱི་མི་དེ་གི་ལས་ཀ་བྱེད་མཁན་དེ་མི་མང་གིས་ཡ་བསྐོས་པ་རེད། དེ་ཚོའི་ལས་ཀ་བྱེད་སྟངས་མ་འགྲིག་པ་ཡིན་ན། འདི་ལ་ཡ་སྐྱོན་བརྗོད་མ་བྱས་ན་མི་མང་གི་ལས་འགན་མ་འཁྱེར་བ་རེད། དམངས་གཙོ་གི་ལས་འགན་མ་འགྲུབ་པ་རེད། འོ་སྐད་ཆ་འདི་རེད། སོ་སོ་ཕ་ཡུལ་གཅིག་པ་སླེབས་དུས་སྒང་ལ་ཨ་ནི་བོད་གཞུང་རྩ་ཆེན་པོ་ཞེ་པོ་བརྩི། རེད་བ། ད་སོ་སོ་ཕ་ཡུལ་གཅིག་པ་སླེབས་དུས་སྒང་ལ་བླ་མ་དེ་བླ་མ་དང་སོ་སོ་ཕ་ཡུལ་གཅིག་པ་གལ་ཆེ་བརྩི་གི་འདུག་བ། ཁྱེད་རང་རྫ་ཆུ་ཁ་པ་བྱས། ཁྱེད་རང་གི་ལུང་པ་ཕ་ཡུལ་གཅིག་པ་ནམ་མཁའ་རིན་པོ་ཆེ་རྫ་ཆུ་ཁ་པ་ཡིན་ཙང་རྫ་ཆུ་ཁ་པ་ལུང་པ་རིན་པོ་ཆེ་དང་ཨ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གཉིས་ད་ཟ་འདྲེ་འཐུང་འདྲེ་ཞེ་པོ་ཡོད་ཙང་ཁྱེད་རང་འདི་པར་ད་ལྟོ་ལྷག་མ་ཅིག་རག་གི་ཡོད་རེད་བ། ལྟོ་ལྷག་མ་ཅིག་རག་གི་ཡོད་ཙང་འདི་ཕ་ཡུལ་གཅིག་པའི་ཞེན་ཁོག་བྱས་ནས་ད་ཁྱེད་རང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་རྒྱབ་ལ་ལངས་ཡོང་གི་འདུག་བ། དེ་དུས་ཁྱེད་རང་རྒྱལ་བ་རིན་པོ་ཆེ་དགོས་ཀྱི་མི་འདུག་བ། རེད་བ། ད་འཁྲུངས་སྐར་དུས་ཆེན་ལ་ཡ་ད་ཁྱེད་རང་ནོར་སོང་བསམ་གྱི་མ་ཐོན་ཅིག་ཨ་ནི་འཁྲུངས་སྐར་དུས་ཆེན་ལ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་རྒྱུ་སོགས་ར་དེ་འདྲ་ད་མིག་ཆུ་བཏང་རྒྱུ་དེ་འདྲ་སྟོན་ཡོང་གི་འདུག་བ། འདི་ག་ཚང་མ་འཁྲབ་སྟོན་གྱི་ལེའུ་ཞིག་རེད་འདུག་བ། ངའི་སྐད་ཆ་འདི་རེད་ད། འཁྲབ་སྟོན་གྱི་ལེའུ་བྱས་ཏེ་བཞག་ན་དགའ་གི་རེད་ད། ངའི་སྐད་ཆ་འདི་རེད། ཁྱེད་རང་ངའི་གདོང་མང་པོ་མཐོང་གི་རེད། ཁྱེད་རང་མ་བིན་བཤད་འགོ་བཙུགས་ད། ཁྱེད་རང་ངའི་ཁ་བསྡད་ཀྱི་མ་རེད། ཁྱེད་རང་ག་དུས་ཡིན་ན་ཁ་བསྡད་ཀྱི་མ་རེད་ད། འདི་ངས་ཁྱེད་རང་ད་ནི་དམ་བཅའ་རེད། ཁྱེད་རང་འདི་མ་བསམ་ཤིག་ཐོག་མའི་ཟེར་མཁན་འདི་ཁ་བསྡད་མཁན་ཅིག་རེད་མི་འདུག་ད། མ་བིན་བཤད་མཁན་མི་འདི་ལ། འོ་འདི་ཁྱེད་རང་སེམས་ལ་ཁྱེད་རང་ངའི་གདོང་པ་ཡག་པོ་ལྟ་ཤིག་ཁྱེད་རང་མཁྱེན་སོང་ཨ། འོ་འདི་ངས་ཁ་གཏད་བཅག་གི་རེད་ད། ཁྱེད་རང་ག་བ་ཐུག་ན་ཁ་གཏད་བཅག་གི་རེད། དེ་རིང་ངས་འདི་གམ་ཞུ་གི་ཡིན། རིང་པོ་རིང་པོ་ཞུ་གི་མེད། ངས་ཞིབ་འཇུག་བྱེད་དགོས་ཡ་མི་འདུག་ཁྱེད་རང་ཁ་ནས་ག་རེ་ཐོན་པ་འདི་གི་འདི་ངས་མར་ལན་རྒྱག་ནས་ཞུ་གི་ཡོད་རེད་བ། འོ་འདི་གི་འདི་ལ་ཁྱེད་རང་བཤད་ཡ་ཡོད་ན་བཤད་ཤོག་དེ་མེད་ན། ལྕགས་སྡོང་བཏོན་ནས་མ་བིན་བཤད་བྱས། རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད་མདོག་མདོག་བྱས་བྱས་རྒྱལ་བ་རིན་པོ་ཆེ་གི་ཆེད་ལ་ཡ་བསྟན་བཤིག་རེད་ཟེར་མཁན་མི་གཅིག་ལ་རྒྱབ་སྐྱོར་བྱས་འགྲོ་མཁན་མི་འདི་ཚོ་རིགས་འདི་ལ། ནམ་ཡང་ངས་མགོ་སྒུར་གི་མ་རེད། ངའི་དམ་བཅའ་འདི་རེད། གཏན་ནས་སྤང་ངོ་ཟེར། རྗེ་རིན་པོ་ཆེ་གི་འགྲེལ་པ་སྒྲོན་གསལ་ནང་ལ། བཟའ་བཏུང་ཡན་ཆད་གཏན་ནས་སྤང་ངོ་ཟེར་ལབ་འདུག་བ། མི་དེ་ཚོ་འགྲོགས་འདྲིས་བྱས་སྤང་ཟེར་ལབ་འདུག་བ། མི་དེ་ཚོ་གྲས་ལ་ཡ། རྒྱལ་བ་རྡོ་རྗེ་འཆང་ལ་ཁ་བཏང་མཁན། རྒྱལ་བ་རྡོ་རྗེ་འཆང་བསྟན་བཤིག་རེད་ཟེར་མཁན་མི་གཅིག་ལ། ནམ་ཡང་དེ་ལ་རྒྱབ་སྐྱོར་བྱེད་མཁན་འདི་དང་གྲོགས་དང་བཅས་པ་ཡན་ཆད་ལ་ངས་གང་ལྟར་ཁ་གཏད་བཅག་གི་ཡོད་ད། ཨོ་སྐད་ཆ་འདི་རེད། ངས་ད་རེས་ཞུ་དགོས་ཡ་འདི། འོ་འདི་ཁྱེད་རང་སེམས་ལ་བཞག་རོགས་བྱོས། ཨོ་ཁེ། ངས་ཡང་བསྐྱར་སང་ཉིན་ན་ཡང་ཐུག་ཆོག་གི་རེད། སྐད་བཤད་ཆོག་གི་རེད། ཨོ་ཁེ། ཁྱེད་རང་བཤད་ཡ་ཡོད་ན་ཕོ་ཁྱོ་ག་ཡོད་ན་བཤད་ཤོག་དེ་མེད་ན་ཁ་འདི་གར་གོ་བཙུམ་དེ་ན་དགའ་གི་རེད། ཤེས་སོང་ཨ། ངས་ཁ་ཁ་བསྡད་ཀྱི་མ་རེད་ད། ཁྱེད་རང་འོ་འདི་ཞུ་ཡ་ཡིན།